འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་གནང་མཁན་ཚོ་ལ་རྒྱ་གར་རྡོ་རྗེ་གླིང་ནས་ཉིན་གུང་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ངས་ད་ལྟ་ཕལ་སྐད་ཀྱི་བརྡ་སྤྲོད། Spoken Tibetan Grammar། ཕལ་སྐད་ཀྱི་བརྡ་སྤྲོད་གླེགས་བམ་གསུམ་བྲིས་པ་ཡིན། གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ་ཟེར་ནས་གླེགས་བམ་གསུམ་བྲིས་པ་ཡིན། གླེགས་བམ་དང་པོ་ལ་ཤོག་ལྷེ་300ཡོད་རེད། གླེགས་བམ་གཉིས་པ་དེ་ལ་ཤོག་གྲངས་300ཡོད་རེད། གཉིས་པ་དེ། འདི་གཉིས་པ་རེད། ཨ་ནི། འདི་གླེགས་བམ་དང་པོ་རེད། གླེགས་བམ་དང་པོ། གླེགས་བམ་དང་པོ་ཟླ་ཉིན་སྤྱི་ཟླ་8པ་ལ་དབུ་འབྱེད་ཞུས་པ་ཡིན། སྤྱི་ཟླ་8པ་ལ། མ་རེད། གཞེས་ནིང་ལོ་ལ་སྤྱི་ཟླ་8པའི་ཚེས་14ཉིན་ལ་དབུ་འབྱེད་ཞུས་པ་ཡིན། དེ་ནས་གླེགས་བམ་གཉིས་པ་བྲིས་པ་ཡིན། གླེགས་བམ་གཉིས་པ་འདི་ལོ་སྔོན་མ་སྤྱི་ཟླ་8པའི་ཚེས་14ལ། སྤྱི་ཟླ་8པའི་ཚེས་14ཞུ་དུས་ཙམ་པ། ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་དུས་ཆེན་ལ་ཨ་ནི་དབུ་འབྱེད་ཞུས་པ་ཡིན། ཨ་ནི་ད་ལོ་སྤྱི་ཟླ་8པའི་ཚེས་14ལ་གླེགས་བམ་གསུམ་པ་དེ་དབུ་འབྱེད་ཞུ་ཡག་ཡིན། ད་འདི་འདྲ་བྱས་བྱས་ངས་དེ་ཕྱི་རྒྱལ་བའི་སློབ་ཕྲུག་ཚོ་ལ། ཕྱི་རྒྱལ་བའི་སློབ་ཕྲུག་ཙམ་མ་རེད། ཡུལ་མིའི་སློབ་ཕྲུག་ཨ་ནི་བོད་པའི་སློབ་གྲྭ་ལ་འགྲོ་མཁན་སྤུ་གུ་ཚོ་བྱས་བྱས། མི་རིགས་འདྲ་མི་འདྲ་ལ་བོད་སྐད་ལོ་24བསླབས་པའི་རིང་ལ། ཨ་ནི་ང་རང་ཚོའི་སྐད་འདི་ལ་ཞིབ་འཇུག་བྱས་ནས། ཞིབ་འཇུག་བྱས་བྱས། ག་དུས་རེད་ལབ་དགོས་རེད། ག་དུས་རེད་ཤག་ལབ་དགོས་རེད། ག་དུས་བྱུང་ལབ་དགོས་རེད། ང་ཡོང་ཡག་ཐབས་ཤེས་བྱེད་ཀྱི་ཡིན་ཡ་འདི་ག་རེ། ང་ཉོ་ཆ་རྒྱབ་ག་འགྲོ་གི་ཡིན་ག་འདི་ག་རེ་རེད། འདི་འདྲ་བྱས་བྱས། བརྡ་སྤྲོད། ད་ལྟ་དེབ་གཅིག་གི་ནང་ལ་བརྡ་སྤྲོད་100ཡོད་ཀྱི་རེད། དེབ་གཅིག་གི་ནང་ལ་བརྡ་སྤྲོད་100། 100། 100། བརྡ་སྤྲོད་300ཕལ་ཆེར་ཡོད་རེད། དེ་འདྲ་བྱས་བྱས། ད་འདི་བྲིས་པ་ཡིན། དེ་ནས་འདི་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ། ཨ་ནི་ཨ་བ་དང་སྲས་མོ་ཚོ་ནུབ་ཕྱོགས་པའི་ཁོར་ཡུག་ལ་འཚར་ལོངས་བྱུང་ཙང་། ཨ་ནི་བོད་སྐད་སྐྱོན་ཡག་གོ་སྐབས་ཞེ་དྲག་མ་བྱུང་པ་བྱས། ཨ་ནི་གཞི་ནས་ཡང་བོད་སྐད་སྦྱང་དགོས་བྱུང་པ་ཡིན་ན། ཨ་ནི་བརྡ་སྤྲོད་ངས་དེབ་གསུམ་འདི་འདྲ་བྲིས་ཡོད། དེབ་གསུམ། དེབ་གསུམ་ཡར་བསྡོམས་ནི་ད་འདི་ལོ་24གི། ལོ་24ལས་ཀ་རེད། ལས་ཀ་རེད། དེ་འདྲ་བྱས་བྱས་ད་ང་རའི་དེབ་ང་རང་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད། སྔོན་མ་ངས་དེ་ནོ་བེལ་བོད་ཀྱི་རླུང་འཕྲིན་ག་རེ་ཟ། Radio Free Asia། ཁོ་རང་ཚོ་ལ་ང་ཚོ་དེ་ཕལ་སྐད་ཀྱི་བརྡ་སྤྲོད་དེབ་དབུ་འབྱེད་ཞུ་གི་ཡོད། ཁྱེད་རྣམ་པ་ཚོས་ཨ་ནི་དེའི་སྐོར་ལ་ཚིག་གཅིག་གཉིས་གསུངས་པ་ཡིན་ན། འཛམ་གླིང་གང་སར་འཐོར་བའི་བོད་པ་ཚོས་དེབ་འདིའི་སྐོར་ལ་མཁྱེན་གྱི་རེད། ཁྱེད་རང་ཚོ་ཕེབས་རོགས་གྱིས་རེ་འདུན་ཞུས་པ་ཡིན། ཨ་ནི་ཁོ་རང་ཚོས་ཁྱེད་རང་གི་དེབ་རྒྱབ་ཤ་དེ་པར་བརྒྱབ་ནས་བཏང་ཤོག་ཨ་ནི་རྒྱབ་ཀྱི་རྒྱབ་ཤ་དེ་པར་བརྒྱབ་ནས་བཏང་ཤོག་ཟེར་ནས་དེ་འདྲ་གསུངས་བྱུང་། ཨ་ནི་ཁོང་ཚོས་གསུངས་པ་གཞིར་བཟུང་ངས་དེ་ཚོ་ཕུལ་བ་ཡིན་ཏེ། དབུ་འབྱེད་ཞུས་པའི་སྐབས་ལ་ཨ་ནི་གང་ནས་བཀའ་ཕེབས་སོང་། འགྲོ་དགོས་ཀྱི་མ་རེད་བྱས་ནས་བཀའ་ཕེབས་སོང་བྱས་བྱས་ཁོ་རང་ཚོ་ ཕེབས་མ་བྱུང་། ད་ཁ་སང་ཁེ་ཉིན་ད་ལྟ་ནིའུ་ཡོག་ལ་བཞུགས་མཁན་བོད་པ་ཅིག་གིས་ང་ཕལ་སྐད་ཀྱི་དེབ་ཅིག་ཕལ་སྐད་ཀྱི་བརྡ་སྤྲོད་ཀྱི་དེབ་ཅིག་ག་ས་ག་ལ་བཙལ་བ་ཡིན། རྡ་རམ་ས་ལ་ལ་ཡང་བཙལ་བ་ཡིན། རྙེད་མ་བྱུང་། ང་ལ་དགོས་ཡག་གི་དེབ་དེ་བསྡད་འདུག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་འདུག་ཟེར་བྱས། ཨ་ནི་གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ་འདི་གི་ངས་སེམ་པལ་ཀོ་པི་ཅིག་འདི་ཡང་ཁོ་རང་གིས་བསྣམས་སོང་། ད་ང་ལ་དེ་འདྲའི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་བྱས། དེ་འདྲས་བསྣམས་སོང་། ད་ངས་ང་རང་ཚོའི་སྐད་མ་འོངས་པ་ལ་སྤུ་གུ་ཚོ་སོ་སོའི་སྐད་སྦྱང་འདོད་བྱུང་པ་ཡིན་ན། ཨ་ནི་བརྡ་སྤྲོད་འདི་ཚོ་རྒྱུ་མཚན་དང་ལྡན་པ་འགྲེལ་བཤད་བརྒྱབ་ནས། རྒྱུ་མཚན་ག་རེ་ལ་བརྟེན་ནས་ཡིན་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་རེད་ཤག་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་ལབ་དགོས་རེད། ཨ་ནི་ག་དུས་བྱུང་ཤག་ལབ་དགོས་རེད། ག་དུས་བྱུང་བ་ཡོད། བྱུང་བ་ཡིན་ས་རེད། ད་འདི་འདྲའི་མང་པོ་ཞེ་དྲག་ཡོད་རེད། སྐད་ཕྱུག་པོ་ཞེ་དྲག་རེད། ད་ང་རང་ཚོའི་སྐད་འདི་Tibeto-Burmese language ཟེར་གྱི་ཡོད་རེད། ཨ་ནི་འདི་ཧི་མ་ལ་ཡ་རི་རྒྱུད་ལ་ད་ལྟ་ལ་དྭགས་ནས་ཨ་རུ་ན་ཅལ་པར་དེས་བར་དུ། ཨ་ནི་འདི་ནང་ལ་བལ་ཡུལ་གྱི་མི་རིགས་མང་པོ་ཞེ་པོ་ཅིག་གི་སྐད་ད་ག་རང་རེད། རྟ་མང་། ཡོལ་མོ། ཤར་པ། ཨ་ནི་ག་རེ་ཟ། རའི། ཨ་ནི་ཐ་པ། ང་ཚོ་ཚང་མ་སྐད་ཀྱི་འབྱུང་ཁུངས་དེ་གཅིག་རེད། ཨ་ནི་ད་སྐད་མཁས་པ་ཚོས་ང་རང་ཚོའི་སྐད་ལ་Egophoric language ཟེར་ནས་ཁྱད་དུ་འཕགས་པའི་སྐད་ཅིག་རེད་ཤག་སོ་སོའི་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད་ཤག་བྱས་ནས་ཁོ་རང་ཚོའི་མིང་ཡང་Egophoric language ཟེར་ནས་བཏགས་ཡོད་རེད། ང་རང་ཚོའི་སྐད་འདི་ཕྱུག་པོ་ཞེ་པོ་ཅིག་རེད། དཔེར་ན་མི་ཁ་ཤས་ལ་ཞེ་ས་ཞུས་བྱས་སྐད་ཆ་བཤད་སྟངས་ཡོད་རེད། ཡང་ག་རེ་ཟེར། སོ་སོ་དང་འདྲ་མཉམ་གྱི་མཉམ་དུ་སྐད་ཆ་བཤད་སྟངས་ཞེ་ས་མ་ཡིན་པ་ཕལ་སྐད་ཅིག་ཡོད་རེད། དེ་ནས་ཡང་སོ་སོ་ཆུང་ཆུང་བཟོས་བྱས་སྐད་ཆ་བཤད་སྟངས་གཅིག་ཡོད་རེད། Humilific, non-honorific, honorific ཟེར་ནས། Humilific སོ་སོ་རང་ཆུང་ཆུང་བཟོས་བྱས་སྐད་ཆ་བཤད་སྟངས། ཨ་ནི་དེ་ཙམ་དུ་མ་ཟད། ནང་ཆོས་ཕི་ལོ་སོ་ཕི་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད། སྐད་ཕྱུག་པོ་ཞེ་དྲག་རེད། དེ་ནས་ད་ལྟ་བོད་སྐད་བསླབ་མྱོང་ང་ལས་མང་ང་སུ་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ང་ཞོགས་ཀས་ལོ་24་རིང་ལ་ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་ལོ་མང་པོ་ངས་འདི་འདྲ་བསླབས་པ་ཡིན། བསླབ་པའི་སྐབས་ལ་ཉམས་ཞིབ་བྱས་བྱས། ག་འདྲས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་ཟེར་ན་དབྱིན་ཇི་ལ་མཛུབ་གུ་ག་འདྲས་བཙུགས་ཐུབ་ཀྱི་ཡོད་ན། གང་བྱུང་མང་བྱུང་ཟེར་ན་ག་རེ་རེད། ག་འདྲས་མཛུབ་གུ་བཙུགས་ཐུབ་ཀྱི་ཡོད་ན། ཚིག་དང་བརྡ་སྤྲོད་ཚང་མ་གསར་དུ་ཉམས་ཞིབ་བྱས་བྱས། ང་ཚོ་བོད་སྐད་ཆུང་ཆུང་སྐབས་ལ་ཕ་མ་དང་དགེ་རྒན་གྱིས་བོད་སྐད་བསྐྱོན་པ་ལ་བརྟེན་ནས་ང་ཚོ་རང་བཞིན་གྱིས་ཤེས་པ་རེད། ཡིན་ན་ཡང་རྒྱུ་མཚན་ང་ཚོ་ཧ་གོ་གི་ཡོད་མ་རེད། སློབ་གྲྭ་ལ་ནི་ཡིན་ག་དུས་ལབ་དགོས་རེད། རེད་ག་དུས་ལབ་དགོས་རེད། བྱུང་ག་དུས་ལབ་དགོས་རེད། བྱུང་སོང་ག་དུས་ལབ་དགོས་རེད། ཡོང་པ་རེད་པ་རེད་ག་དུས་ལབ་དགོས་རེད། འགྲེལ་བཤད་སློབ་གྲྭ་ལ་རྒྱབ་ཀྱི་མེད་པ་དེ་ཁྱེད་རང་ཚོ་ཚང་མས་མཁྱེན་གསལ་རེད། ད་འདི་ཉམས་ཞིབ་བྱས་བྱས་ཕྱི་རྒྱལ་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ཁྱེད་རང་འདི་བློ་འཛིན་བྱས་ནས་འདི་འདྲ་ལབ་དགོས་རེད་ལབ་པ་ཡིན་ན། སློབ་ཕྲུག་ཚོས་རྩ་བ་ཉིད་ནས་མཁྱེན་གྱི་མ་རེད། དེ་ནས་ད་ངས་ཀྱི་ཉམས་ཞིབ་བྱས་པའི་སྐབས་ལ་འོག་ནས་ཡར་སློབ་ཕྲུག་ཅིག་ཡིན་པའི་ངོས་ནས་དཀའ་ངལ་ག་པར་འཕྲད་ཀྱི་འདུག་ག་པར་འགྲེལ་བཤད་རྒྱབ་དགོས་ཀྱི་འདུག་འོག་ནས་ཡར་བྱས་བྱས་སྤུ་གུ་ཚོ་ལ་ག་པར་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འདི་དཔེ་ལས་སླ་པོ་བཟོས་བྱས་ཧ་གོ་བདེ་པོ་ཞེ་པོ་ཅིག་བཟོས་བྱས་ངས་འདི་འདྲས་བྲིས་ཡོད། ཨ་ནི་དེབ་གསུམ་པ་འདིའི་ནང་ལ་ད་དཔེ་ཆ་ཀློག་མཁན་ཚོ་ཡིན་ན་ད་ཡི་གེ་རེད་པ། ཡི་གེ་གི་བརྡ་སྤྲོད་ལེགས་བཤད་ལྗོན་དབང་གསལ་ཞིང་ཕྲ་བ་ངས་དེ་འགྲེལ་བཤད་བརྒྱབ་བཞག་ཡོད། དེ་ནས་སྤུ་གུ་ཚོ་བོད་སྐད་ལ་དབྱིངས་ཞུགས་ཡག་གི་ཆེད་དུ་ཕལ་སྐད་ལ་སྒྲུང་གསུམ། ལིའོ་ཊོལ་སི་ཊོའི་གིས་བྲིས་པའི་སྒྲུང་གཉིས་དང་། ཨལ་ཧྥན་སོ་ཌན་ཌི་གིས་བྲིས་པའི་སྒྲུང་གཅིག་ཕལ་སྐད་ལ། ཁོ་རང་ཚོས་གལ་སྲིད་བོད་སྐད་ཤེས་ཀྱི་ཡོད་ན། བོད་ཡིག་ཀློག་ཐུབ་ཀྱི་ཡོད་ན། སྒྲུང་འདི་ཀློག་པ་དང་ལམ་སང་ཧ་གོ་ཡ། སེམས་ཤུགས་འཕར་ཡ། བོད་ཡིག་ལ་དབྱིངས་ཞུགས་ཡ་གི་ཆེད་དུ་ངས་དེ་ཕལ་སྐད་ལ་བྲིས་ཡོད། ཕལ་ཆེར་དེབ་འདི་འདྲའི་བྲིས་པ་ཕལ་སྐད་ལ་སྒྲུང་དེབ་སྐད་གྲགས་ཆེན་པོ་འདི་འདྲ་བྲིས་པ་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད། འདི་འདྲ་བྱས་བྱས་ཨ་ནི་སྤུ་གུ་ཚོ་དོ་སྣང་སྐྱེས་པ་ཡིན་ན་ཁོ་ལས་སླ་པོ་བཟོ་དགོས་ཀྱི་ཡོད་རེད་པ། ཨ་ནི་སོ་སོ་རང་མཁས་པ་ཞེ་པོ་ཅིག་ཡིན་ཟེར་བྱས་ཚིག་ཁྲག་རིལ་ཁྲག་ཚད་ཨ་ནི་ཚིག་སྡུད་མང་པོ་ཡར་བཅུག་བཞག་པ་ཡིན་ན་སྤུ་གུ་འདུག་ཀློག་པ་དང་སེམས་ཤུགས་ཆག་གི་རེད། དེ་འདྲས་མ་ཡིན་པ། ཚིག་རེ་རེ་གཉིས་རེ་མགོ་ཚོས་ཡ། ཨ་ནི་འདི་ནས་ག་ལེ་ག་ལེ་ཚིག་སྡུད་དང་དེ་ནས་སྙན་ངག་གི་ཚིག་དང་དེ་འདྲས་ཤེས་ན་ད་ཡག་པོ་རེད་བ། དེ་འདྲ་བྱས་བྱས་ལོ་24་ད་ཉམས་ཞིབ་བྱས་བྱས་ད་ང་ལ་ཡག་ག་གཅིག་ལ་ཕྱི་རྒྱལ་བའི་སློབ་ཕྲུག་དེ་འདྲས་ཀྱིས་ཚིག་གྲུབ་གཅིག་བཟོས་པ་དང་ལམ་སང་ལག་པ་ཡར་བརྐྱངས་བྱས། ག་རེ་བྱས་ནས་རེད་ལབ་དགོས་རེད། བྱུང་ལབ་ན་ག་རེ་བྱས་ནས་འགྲིག་གི་མ་རེད། ཡང་བྱུང་ལབ་ས་ལ་ཕྱིན་པ་ཡིན་པ་ཡིན་ལབ་ན་ག་རེ་བྱས་ནས་འགྲིག་གི་མ་རེད། དྲི་བ་བཏང་སྟངས་ངེད་ཀྱིས་མཚམས་མཚམས་མཚན་ནག་གུང་ལ་གཉིད་ཡང་ཁུག་གི་མི་འདུག་ཁོ་ཚོས་དྲི་བ་བཏང་དཀའ་ལས་ཁག་པོ་བཟོས་བྱས། ཨ་ནི་དེ་འདྲ་ཁོ་ཚོས་དྲི་བ་དྲིས་པ་རེད། ངས་གྲ་སྒྲིག་བྱས་བྱས་ཉམས་ཞིབ་བྱས་བྱས་དེ་རིང་ངས་འདི་ལན་རྒྱབ་ཐུབ་ས་མ་རེད། ངས་ཉམས་ཞིབ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ཉི་མ་ཁ་ཤས་རྗེས་ལ་འགྲེལ་བཤད་རྒྱབ་དགོས་བྱས་བྱས། ཨ་ནི་ལོ་24་དེབ་དེ་གསུམ་བྲིས་ཡག་ལ་འགོར་བྱུང་། ཨ་ནི་ད་ཁྱེད་རང་ཚོ་དེབ་འདི་ཚོ་གཟིགས་གནང་པ་ཡིན་ན་ནི་ཁྱེད་རང་ཚོ་ཨ་བ་ཚོ་ལ་ཕན་ཐོགས་ཀྱི་རེད། ཨ་ནི་ཡང་ངའི་ལག་པ་ལ་བལྟས་ཚེ་དེབ་བཙོང་བྱས་དངུལ་ལྷག་པ་ཡིན་ན། ཨ་ནི་ངས་དེབ་གསུམ་པོ་འདི་ད་ལྟ་བོད་སྐད་དང་དབྱིན་ཇི། བོད་སྐད་དང་དབྱིན་ཇི་གཅིག་པོ་རེད་པ། ཨ་ནི་མ་འོངས་པ་ལ་ད་གླེགས་བམ་དང་པོ་འདི་བོད་སྐད་དང་ནེ་པ་ལི་ལ་གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ་འདི་བྲིས་ཡག་འཆར་གཞི་ཡོད། གྲ་སྒྲིག་ཆ་ཚང་ཡོད། ངས་མཛུབ་གུ་བཙུགས་པ་ནང་བཞིན་འགྲེལ་བཤད་ཏག་ཏག་ངས་རྒྱབ་ཐུབ་ཀྱི་རེད། ད་ཁྱེད་རང་ཚོ་ཡང་བལ་ཡུལ་ལ་ཕེབས་དགོས་བྱུང་ན་བལ་པོའི་སྐད་སྦྱང་དགོས་བསམ་ན་དེབ་ད་ག་རང་བེད་སྤྱོད་བྱས་བྱས་བལ་པོའི་སྐད་སྦྱང་ཐུབ་ཀྱི་རེད། ཡང་ག་རེ་ཞུ་དགོས་རེད། བོད་སྐད་མཁྱེན་མཁན་ཅིག་གིས་དབྱིན་ཇིའི་སྐད་སྦྱང་དགོས་བསམ་དགོས་བྱུང་ན་ཇི་མ་ཇི་བཞིན་འགྲེལ་བཤད་རྒྱབ་ཐུབ་མཁན་གྱི་དེབ། ངས་འདི་འདྲ་ཅིག་བྲིས་བཞག་ཡོད། ཇི་མ་ཇི་བཞིན། སོ་སོའི་ཚོར་བ་འདི་ཇི་མ་ཇི་བཞིན་འགྲེལ་བཤད་རྒྱབ་ཐུབ་པ། འདི་འདྲ་ཅིག་ངས་ད་ལྟའི་དེབ་གསུམ་ཡར་བསྡོམས་ནས་ཤོག་ལྷེ་900་བྱས་པའི་གླེགས་བམ་གསུམ། ཁྱོན་བསྡོམས་ཤོག་ལྷེ་900་བྱས་པའི་གླེགས་བམ་གསུམ་ངས་བྲིས་ཡོད། ཨ་ནི་ཁྱེད་རང་ཚོས་དེ་འདྲས་གཟིགས་པ་ཡིན་ན། དེ་ངས་དེ་ལོ་24་ལ་དེབ་བཙོང་བྱས་འབུམ་གཅིག་གཉིས་གསུམ་ཁེ་བཟང་བྱུང་པ་ཡིན་ན་ཡང་། ང་མོ་ཊ་བཟོ་དགོས་བསམ་པ་ཡང་མེད། ཁང་པ་རྒྱབ་དགོས་བསམ་པ་ཡང་མེད། དེབ་འདི་བཙོང་བྱས་ཡང་བསྐྱར་ནེ་པ་ལི་ཚོ་བོད་སྐད་སྦྱང་མཁན་ཚོ་ལ་ཕན་ཐོགས་ཡག་གི་གླེགས་བམ་གསུམ་དང་། ད་དུང་ཡང་མུ་མཐུད་ནས་ཁྱེད་རང་ཚོས་དེབ་འདི་གཟིགས་བྱས་ད་འདི་འདྲ་མཐུན་འགྱུར་གནང་པ་ཡིན་ན། ཨ་ནི་ངས་ཕྱི་རྒྱལ་གྱི་དེབ་དཔེ་མི་སྲིད་པའི་ཡག་པོ་འདི་འདྲ་ཡོད་རེད། ད་ལྟ་Time Machine་ཟེར་མཁན་སོགས་འདྲ་པོ། The Great Expectations་ཟེར་མཁན་འདྲ་པོ། དེ་ནས་ག་རེ་ཞུ་དགོས་རེད། འདི་འདྲའི་ག་རེ་ཞུ་དགོས་རེད། འདི་ནང་བཞིན་1984་ཟེར་མཁན་འདྲ་པོ། ཨ་ནི་ དེ་འདྲ་གི་སེམས་ལ་འགུལ་སྐྱོད་ཐེབས་ཡ། ཨ་ནི་དེབ་འདི་ཀློག་ཅིག་དོན་དག་ཧ་གོ། འདི་ཡང་ཚིག་གྲུབ་ང་རང་ཚོ་ཕལ་སྐད་ལ་སྤུ་གུ་ཆུང་ཆུང་ཚོས་ཀློག་པ་ཡིན་ན་ཨ་ནི་ཧ་གོ་ཡ། ད་བྱུང་བྱུང་བྱུང་པ་ཡིན་ན་ཨ་ནི་སྤུ་གུ་ཚོ་རི་མོ་དགའ་པོ་རེད་བ། ཨ་ནི་རི་མོ་འབྲི་མཁན་གཅིག་གིས་རོགས་རམ་གནང་པ་ཡིན་ན་ཨ་ནི་རི་མོ་དང་བཅས་པ་འདི་འདྲའི་གང་ལྟར་ད། ལག་པ་རྐང་པ་འགུལ་སྐྱོད་རྒྱབ་ཐུབ་ཐུབ་བར་དུ་ཨ་ནི་ངས་འདི་འདྲའི་བྱས་བྱས་ང་རང་ཚོའི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་མ་ཤི་བར་དུ་དེབ་བྲིས་དགོས་བསམ་བྱས་བསྡད་ཡོད། ཨ་ནི་ཁྱེད་རང་ཚོས་དེབ་འདི་གཟིགས་པ་ཡིན་ན། ང་ལ་ཡང་དེབ་གཞན་དག་བྲིས་ཡག་གི་དཔལ་འབྱོར་གྱི་རོགས་རམ་ཡང་ཡོང་གི་རེད་བ། ཨ་ནི་ད་ད་ལྟའི་ཆ་ལ་དེབ་འདི་པར་སྐྲུན་བྱེད་ཡག་ལ་དཔལ་འབྱོར་གྱི་རོགས་རམ་ཕལ་ཆེ་བ་ད་ལྟ་ང་རང་ལས་ཀ་བྱེད་སའི་སློབ་གྲྭ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་དཔལ་འབྱོར་གྱི་རོགས་རམ་གནང་པ་རེད། ཨ་ནི་འདི་ཡང་ག་རེ་ཞུ་དགོས་རེད། ང་རང་ཚོའི་ཕལ་སྐད་འདི་འཛམ་བུ་གླིང་ལ་འཕེལ་རྒྱས་འགྲོ་རོགས་བྱས་ན་བསམ་བྱས། ད་ཁོ་རང་ཚོས་དཔལ་འབྱོར་གྱི་རོགས་རམ་གནང་གི་ངས་ཉམས་ཞིབ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་གཟིགས་པ་ཡིན་ན། ཨ་ནི་སྤུ་གུ་ཚོ་ལ་ཅིག་བོད་སྐད་དང་བོད་ཡིག་ལ་དབྱིངས་ཞུགས་ཡ་ཅིག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་རྩ་བའི་ཕ་མ་ཚོས་ང་རང་ཚོའི་སྐད་འདི་གཞན་དང་མི་འདྲ་བའི་ཕྱུག་པོ། ཨ་ནི་ honorific, humilific, non-honorific ཟེར་ནས་སྐད་ཆ་བཤད་སྟངས་མི་འདྲ་བ་གསུམ། འདིའི་ནང་ནས་ཡང་ཡི་གེ་བརྩིས་པ་ཡིན་ན་སྐད་ཆ་བཤད་སྟངས་མི་འདྲ་བ་བཞི། དེ་འདྲའི་གི་ཕྱུག་པོ། ཨ་ནི་ང་རང་ཚོའི་སྐད་ནང་བཞིན་ཕྱུག་པོ་ཅིག་ངས་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ངས་ནེ་པ་ལི་སྐད་ཡག་ཐག་ཆོད་ཧ་གོ་གི་ཡོད། ཧིན་དི་སྐད་ཡང་ངས་ཡག་པོ་ཧ་གོ་གི། དབྱིན་ཇིའི་སྐད་ཡང་ཡག་པོ་ཧ་གོ་གི་ཡོད། ཕ་རན་སི་སྐད་ངས་ཏེས་ཏེས་ཧ་གོ་གི་ཡོད། ཁར་ས་དེ་ནས་དེ་འདྲའི་ཚིག་རེ་གཉིས་དེ་འདྲ་ད་སྐད་མང་པོ་ཤེས་ཀྱི་ཡོད་དེ། ང་རང་ཚོ་ལས་སྐད་ཡག་ག་ཅིག་གཏིང་ཟབ་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཡོད་པའི་སྐབས་ལ་ང་རང་ཚོས་སྐད་དེ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡ་ལ་ཐུགས་ཕན་གསོས་ཀྱི་རེད། ང་རང་ཚོའི་སྐད་ང་རང་ཚོས་མ་བརྒྱབ་ན། ཨ་ནི་སུས་རྒྱབ་ཀྱི་རེད། ད་ལྟ་ངས་དེ་དེབ་བྲིས་བཞག་པ་དེ་ཚོ་ཕལ་ཆེ་བ་ནུབ་ཕྱོགས་པས་ཉོ་གི་ཡོད་རེད། ད་བོད་པ་ཚོ་དེབ་ཉོ་མཁན་ཞེ་དྲག་མང་པོ་ཡོད་མ་རེད། དེབ་ཀློག་ཡ་མཉེས་པོ་ཡོད་མ་རེད་པ། དེབ་འདི་ཚོ་གཟིགས་མཁན་ཚང་མ་ཕྱི་རྒྱལ་བ་རེད། མང་ཆེ་བ། མང་ཆེ་བ་ཕྱི་རྒྱལ་བ་རེད། ཨ་ནི་དེ་ནེ་པ་ལི་ད་ལྟ་རྡོ་རྗེ་གླིང་གི་ཡུལ་མི་ཚོས་གཟིགས་ཀྱི་ཡོད་རེད། དེ་ནས་ང་རང་ཚོ་བོད་པ་ཚོ་ད་འོ་ཅིག་ནི་སྐད་ངས་འདི་ཤེས་ད་ཤེས་ཀྱི་ཡོད། ད་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན། རེད་འདི་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན། བྱུང་འདི་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན། བསམ་བསམ་ཡང་དེ་འདྲས་གནང་མཁན་མི་འདུག་ཨ་ནི་དེ་ནས་སྐད་དེང་སང་ཁོང་ཚོ་འགྲོ་སོང་ཟེར་མཁན་དེ་འདྲས། ཁོང་ཚོ་ཕྱིན་སོང་། They went གསུང་ཡག་གི་ཚབ་ལ་ they goed, GOED, they goed དེ་འདྲས་བཀའ་མོལ་གནང་གི་འདུག་ག་བྱས་ཙང་ང་རང་ཚོའི་སྐད་ལ་དོ་སྣང་ཆེ་གནང་དགོས་ཀྱི་འདུག་ཨ་ནི་ད་འདི་འདྲས་བྱས་བྱས་ཏེ་ངའི་དེབ་དང་པོ་འདི་ཡིན། དང་པོ་འདི་ཡིན། གཉིས་པ་འདི་ཡིན། འཕྲོ་སྐད་མི་འདུག་ད་གསུམ་པ་འདི་ཡིན། བྱས་བྱས། དེབ་ཐུག་ལོས་འདི་གས། ལོ་24ལས་ཀ་སྤྱི་པ་ལ་ཕན་ཐོགས་ཡ། སོ་སོའི་སྐད་མི་ཉམས་གོང་འཕེལ་ཡོང་ཡ་ཆེད་དུ། ལོ་24འདི་གསུམ་བྲིས་ཡ་ལོ་24འགོར་སོང་། ཨ་ནི་ཁྱེད་རང་ཚོས་དེབ་འདི་ཚོ་གཟིགས་པ་ཡིན་ན། ཨ་ནི་ང་མ་འོངས་པ་ལ་མུ་མཐུད་ནས་དངུལ། དེབ་བཙོངས་པའི་དངུལ་དེ་གིས་དེབ་རང་བྲིས་ཡག་ཡིན་མ་གཏོགས། མོ་ཊ་ཉོ་དགོས། ཁང་པ་གསར་པ་ཅིག་རྒྱག་དགོས་དེ་འདྲའི་བསམ་པའི་ཟུར་ལ་ཡང་མེད། དངུལ་ག་ཚོད་བྱུང་ན་ཡང་སྤྱི་ཚོགས་ལ་ཕན་ཐོགས་ཡག་གི་དེབ་དེ་འདྲའི་བྲིས་ཡག་འཆར་གཞི་ཡོད། ཨ་ནི་ཁྱེད་རང་ཚོས་དེབ་དེ་ཚོ་སྐོར་ལ་གཞན་དག་གྲོགས་པོ་གྲོགས་མོ་ལ་གསུངས་བྱས་སོ་སོ་ཡང་གཟིགས་བྱས་གནང་པ་ཡིན་ན། ཨ་ནི་ངའི་བསམ་པ་ནང་བཞིན་ཡོང་གི་རེད། གང་ལྟར་ནེ་པ་ལི་ལ། བོད་སྐད་ནས་ནེ་པ་ལི་ལ་དེབ་གསུམ་བྲིས་ཐག་ཆོད་ཡིན། འདི་དངུལ་འདི་ཚོ་སྐོར་ར་ཐེབས་ཀྱི་རེད་པ། འདི་བཙོངས་པའི་དངུལ་འདི་གིས་ནེ་པ་ལི་སྐད་ལ་གླེགས་བམ་དང་པོ་འདི་བྲིས། བོད་སྐད་དང་ནེ་པ་ལི། དེ་ནས་ཡང་འདི་བཙོངས་པའི་དངུལ་འདི་སྐོར་ར་བརྒྱབ་བྱས་གླེགས་བམ་གཉིས་པ་བྲིས། དེ་འདྲ་ངས་རྩ་འཆར་གཞི་དེ་འདྲས་བང་བྲིས་ནས་འདུག་བསྡད་དེ་ཡོད། ཨ་ནི་ཁྱེད་རང་ཚོས་དེ་རིང་བརྙན་ཐུང་འདི་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་།